ལྷན་ཚོགས་གོ་སྒྲིག་གནང་མཁན་འབྲེལ་ཡོད་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་རྣམ་པ་ཚོ་མཉམ་ཞུགས་གནང་མཁན་ཚོ་ཡིན་ནའི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལས་འགུལ་འདི་ཐོག་ལ་ད་ཞུ་ཡང་སེ་ཡང་སེ་ཞུ་མི་དགོས་བྱེད་རོགས། ད་གལ་ཆེ་ཤོས་འདི་ལས་འགུལ་སྤེལ་བའི་སྐབས་སུ་ས་གནས་ལ་ལས་འགུལ་སྤེལ་བའི་སྐབས་སུ་ང་ཚོ་ལ་ད་རྩ་བ་སོགས་བྱེད་མཁན་ཡོད་མ་རེད་བ། ད་ཕ་གི་ལ་གནས་སྟངས་ག་རེ་ཡིན་ན་ཆགས་སྲིད་པ་རེད། ཉེན་རྟོག་པ་གིས་ཡིན་ན་གི་ད་ཕ་གི་ལ་ལས་འགུལ་སྤེལ་མ་བཅུག་ཡ་གི་འདི་འདྲས་ཀྱི་ཡང་འདི་གནས་སྟངས་ཆགས་སྲིད་པ་རེད། ཡུལ་མི་ཡིན་ན་གི་འདི་འདྲས་ཀྱི་རྙོག་དྲ་བཤད་མ་སྲིད་པ་མ་རེད། དེ་འདྲས་ཡིན་ན་ང་ཚོ་ཚང་མས་ཀྱི་ཁ་སང་ཞུ་བ་ནང་བཞིན་གྱི་ཨ་ནི་ནང་བཞིན་གྱི་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་རོ། གཙོ་ཆེ་ཤོས་དེ་ཡུལ་མི་ལ་ཕོག་ཐུག་མ་འགྲོ་བའི་གི་ཐོག་ནས་རོ། ལས་འགུལ་སྤེལ་རོགས་གནང་བྱས་ནས་ཞུ་ཡ་ཡིན། རྣམ་པ་ཚོ་དེ་འདྲས་ད་གནང་མདོག་ཁ་པོ་མ་རེད། ད་ཅིག་ཕར་ཕྱོགས་ཀྱི་དེ་འདྲས་བཀག་པའི་སྐབས་སུ་ཡང་ཕར་རྩེད་རྒྱག་དང་དེ་འདྲས་ཀྱི་ཡང་ཚིག་རྩུབ་པོ་ལབ་ཡ་དང་ཡང་ཅིག་ལག་པ་བརྐྱང་ཡ་དང་དེ་འདྲས་ད་གནང་མདོག་ཁ་པོ་མ་དེ་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན་ར། འདི་དང་མཉམ་དུ་ད་ཡང་སེ་ཆབ་དེ་ཚོ་ཡང་སེ་ཡང་སེ་བཞེས་ད་ར་སོ་སོ་ཡང་ཅིག་ཚོར་བ་ཡོད་དུས་སྐབས་སུ་འདི་འདྲ་ཡང་འཕྲོད་བསྟེན་གྱི་དོ་སྣང་བྱེད་དགོས། ཡང་སོ་སོ་ཅིག་འདི་འདྲ་དཀའ་ངལ་བྱུང་ན་སོ་སོ་དཀའ་ངལ་རེད། དེ་ག་ནང་བཞིན་གྱི་གོ་སྒྲིག་བྱུང་མཁན་ཚོ་ལ་ཡང་འདི་འདྲ་དོ་ཕོག་འགྲོ་ཡ་གི་འདི་འདྲ་ཡོང་གི་འདུག་འདི་འདྲ་ཚང་མས་ཀྱི་ཡང་འཕྲོད་བསྟེན་ཐོག་ལ་ཡང་ཐུགས་བསམ་བཞེས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་རིང་གི་ལས་འགུལ་འདི་ཨ་ནི་ཚགས་ཚུད་པོ་ཡོང་ཡ་གི་ངས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚང་མས་ཀྱི་གསན་ཡོད་རེད། དཔལ་ལྡན་ས་གནས་འགོ་འཛིན་མཆོག་གིས་བཀའ་སློབ་ལམ་སྟོན་ག་རེ་གནང་བ་འདི་ཚང་མས་ཡང་ཐུགས་ལ་བཞག་རོགས་གནང་ཟེར་ནས་ཡང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་ནས་ད་ལྟ་ང་ཚོ་ཡང་གཅིག་ལས་བསྡད་ཤག་ཁོ་ཚོ་འདི་ཡང་དགོངས་སེལ་ཞུ་ཡ་ཡིན། དེ་རིང་ང་ཚོ་འདི་ལས་འགུལ་འདི་ཐོག་ལ་ཡང་དཔལ་འབྱོར་སྤྱིར་བཏང་ང་ཚོ་གཞོན་ནུ་བུད་མེད་ལ་ཡོང་ཁུངས་ཟེར་བཅས་ཡོད་མ་ཚང་མས་ཡང་གོ་གི་རེད། ད་ང་ཚོ་ཡང་སྐབས་དེ་དུས་ཀྱི་ལས་འགུལ་ཛ་དྲག་གི་སྐབས་དུས་ལ་ཡང་ང་ཚོ་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཡང་དཔལ་འབྱོར་གྱི་ཐོག་ལ་ཡང་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་མཁན་དང་མང་པོ་ཡོད་རེད། ད་དེ་དེ་ག་ནང་ལ་ཡང་ང་རང་ཚོ་དེ་ལ་དཔལ་འབྱོར་གྱི་ཐོག་ལ་ཡང་རྒྱབ་སྐྱོར་བྱེད་མཁན་ད་ལྟ་ང་རང་ཚོ་དེ་ཨ་ནི་གཅིག་གི་BYC་གི་ཟུར་པ་བློ་བཟང་ལགས་ཀེམ་གཉིས་པ་ང་ཚོ་ཏ་མ་ཏ་མ་ལབ་ཀྱི་ཡོད་པ་ཁོང་རེད། དེ་ག་ནང་བཞིན་བསྟན་འཛིན་བློན་པོ་ཡོད། དེ་ག་ནང་བཞིན་གྱི་ད་ལྟ་བསྟན་འཛིན་ལགས་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ཕྱིའི་རྒྱལ་ཁབ་ནས་བ་འབྲེལ་བ་བྱུང་མཁན་ཁོང་རྣམ་པ་ཚོ་རེད། གཙོ་བོ་འདི་ཡིན་དུས་ག་ལ་ད་ང་ཚོ་དཔལ་འབྱོར་ཐོག་ལ་དེ་འདྲས་ཞིག་རེད། ཨ་ནི་འདི་ཡིན་དུས་ག་ལ་རྣམ་པ་ཚང་མས་ཀྱི་ཡ་ཨ་ནི་འདི་ལ་ཡ་སྙིང་ཐག་པ་ནས་ཡ་ད་རྣམ་པ་ཚོ་གི་ཡ་ཕྱག་གི་ཚ་བོ་ཞིག་བརྡབ་རོགས་གནང་དང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་དེ་ཡ་ང་རང་ཚོ་ད་ལས་འགུལ་ཡ་གོང་འཕེལ་ལ་དུས་ཚོད་ག་ལ་ཡ་ད་སྤྱི་མི་10་གི་དེ་མཇལ་དར་སྤྲོད་གནང་གི་འདུག་ང་ཚོ་ཚང་མ་ལ་ཡ་ཨ་ནི་སྤྱི་མི་རྣམ་པ་ཚང་མ་ལ་ཡ་སྤྱི་མི་10་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་དེ་ས་གནས་མོན་གྷོ་འདོད་རྒུ་གླིང་ནས་ཡ་ཨ་ནི་བམ་པེ་ལ་ཡ་ང་ཚོ་ཨ་ནི་ད་ལྟ་ལས་འགུལ་ཅིག་དེ་འདྲ་གོ་སྒྲིག་ཅིག་གནང་ཡོད། ས་གནས་གཞོན་ནུ་དང་བུད་མེད་ཚོགས་པ་བཅས་དེ་ག་རེ་ཞུ་རེ་གས་བམ་པེ་ལ་ཡོད་བསྡད་པའི་ནང་པའི་ཆོས་ཚོགས་ང་ཚོ་གསུམ་གྱིས་ཡ་ཨ་ནི་དེ་འདྲའི་ངོས་ནས་ཡ་ཨེ་གའི་བམ་པེ་ལ་ཡ་ལས་འགུལ་གོ་སྒྲིག་ཅིག་གནང་ཡིན། ཨ་ནི་དེ་རིང་ང་ཚོ་ཡ་ཨ་ནི་འདོད་རྒུ་གླིང་གཞིས་ཆགས་ནས་ཡ་བམ་པེ་མ་ཧཱ་རཱ་ཤི་ཏྲ་མངའ་སྡེ་ལ་ཡ་ང་ཚོ་ཨ་ནི་ཐོན་འགྲོ་གི་བཱས་གེས་ཡོད། ཨ་ནི་མི་300་མ་ཟིན་ཅིག་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་ལས་འགུལ་འདི་སྤྱིར་བཏང་ག་རེ་རེད་ཟེར་ན་ད་ལྟ་ང་རང་ཚོ་ད་ཚེ་འདི་ཕྱི་གཉིས་ཀྱི་ཡ་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཡ་གཅིག་གི་མ་ཉེས་ཁ་གཡོགས་མཚན་སྨད་དེ་འདྲས་ཨ་ནི་གཅིག་དེ་འདྲས་ད་གཅིག་རྡོག་རྡོག་ཞུས་ན་ང་ཚོ་ད་དཔེ་བཤད་ན་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ཟེར་ལབ་ཆོག་ར། འོ་དེ་འདྲས་འདྲ་བོ་ཅིག་ཨ་ནི་བྱེད་གནང་རེད། ད་ལྟ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་འདི་ཨ་ནི་སྤྱི་ཚོགས་ནང་ལ་ཡ་མང་པོ་ཅིག་ཨ་ནི་བློ་ཕམ་མང་པོ་ཅིག་བྱུང་ཡོད། ཨ་ནི་འདི་ཡིན་དུས་ག་ལ་ང་ཚོས་འདི་ད་འདི་གཅིག་གི་བདེན་པ་ར་སྤྲོད་བྱེད་ཡ་ཆེད་དུ་ཡ་ཨ་ནི་འདི་མེད་ཟེར་ན་ང་ཚོ་ཡ་ཨ་ནི་ཡུལ་གྲོགས་དེ་ཚོ་ཡ་གཏུབ་བྱས་ནས་ཡ་མ་དེ་འདྲས་ཅིག་ཨ་ནི་སྟོན་གནང་བྱས་སྤྱི་ཚོགས་ནང་ལ་ཡ་འདི་ཡིན་དུས་ག་ལ་ང་ཚོ་ཨ་ནི་འདི་ཡིན་དུས་ད་དེ་ཡུལ་གྲོགས་དེ་ཚོ་ཆ་ཚང་ཅིག་དེ་འདྲས་ཡོད་རེད་ཟེར་ནས་མ་ད་ཙམ་ཕ་གིའི་ཁ་སོ་རེད་པ་མ་རེད་ཟེར་བམ་པེ་ལ་ཡ་ང་ཚོ་ཨ་ནི་དེ་འདྲས་གོམ་བགྲོད་ཅིག་དེ་འདྲས་ང་ཚོ་ལས་འགུལ་ཅིག་ཨ་ནི་དེ་ཡ་སྤེལ་གནང་ཡིན། དེ་ད་ང་ཚོ་ཀར་ན་ཊ་ཀ་ནང་ལས་འགུལ་སྤེལ་གནང་དགོས་ཀྱི་རེད། ཀར་ན་ཊ་ཀ་ནང་ད་ལྟ་ང་ཚོ་ཆོག་མཆན་ཐེངས་མ་གཉིས་ཞུ་ག་འགྲོ་ཡིན། ཆོག་མཆན་དེ་འདྲ་ཐོབ་མ་སོང་། ག་རེ་ཟེར་ན་ཀར་ན་ཊ་ཀ་ལ་ད་ལྟ་ག་ཚོད་རེད། ད་ལྟ་རྒྱ་གར་གྱི་ཨ་ནི་ང་ཚོ་ཀར་ན་ཊ་ཀ་གི་གྲོས་ཚོགས་ཀྱི་འོས་ཤོག་འགྲོ་དུས་ག་ལ་ཨ་ནི་གྲོས་ཚོགས་འོས་ཤོག་ཡུལ་ཚོ་ནས་ཡུལ་ཁྲིམས་ཁས་ཟེར་དུས་ག་ལ་ཡ་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་སྐད་འབོད་རྒྱག་ཡ་དང་སོགས་པ་དེ་འདྲས་ཨ་ནི་ཆོག་མཆན་བརྒྱུད་ནས་རག་གི་མི་འདུག་དེ་ཡིན་དུས་ག་ལ་ད་ང་ཚོ་ངོས་ནས་ད་ཅིག་གི་ཨ་ནི་ཕྱོགས་མང་པོ་ལ་བསམ་བློ་བཏང་དུས་ག་ལ་ད་ད་ལྟ་མ་ཧཱ་རཱ་ཤི་ཏྲ་ངོས་ལ་འགྲོ་ན་ཨ་ནི་བམ་པེ་ལ་ཅིག་བྱས་ན་ཨ་ནི་ད་ལྟ་གི་གཙོ་བོ་དེ་ཨ་ནི་ཅིག་གི་མ་ཉེས་ཁ་གཡོགས་རྐྱེན་ངན་དེ་གཙོ་བོ་དེ་ཨ་ནི་ཕ་གིའི་བམ་པེ་ལ་ཡོད་པ་དུས་ག་ལ་ཨ་ནི་ཕ་གི་ལ་ཏག་ཏག་བརྡ་ལན་ཅིག་སྤྲོད་ཡ་ཆེད་དུ་ང་ཚོ་ཕ་གིའི་བམ་པེ་ལ་ཡ་ནི་འགྲོ་ཡ་གཙོ་བོ་འདི་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་རིང་ང་ཚོ་གཅིག་གིས་ང་ཚོ་ད་ཀར་ན་ཊ་ཀ་ནང་ལ་ཡ་དེ་འདྲའི་ཆོག་མཆན་མ་རག་དུས་ག་ལ་ང་ཚོ་དེ་རིང་གི་ཉིན་མོ་དེ་ལ་ང་ཚོ་ཆུ་ཚོད་11་ལ་ཡ་གསར་འགོད་གསལ་བསྒྲགས་ཨ་ནི་བྱས་དེ་འདྲ་བྱས་ཡིན། གསར་འགོད་གསལ་བསྒྲགས་དཔེ་ཡག་པོ་བྱུང་སོང་། གསར་འགོད་གསལ་བསྒྲགས་དེ་འདྲ་བྱས་ཨ་ནི་ཆུ་ཚོད་11་ནས་ཡ་གསར་འགོད་གསལ་བསྒྲགས་ཆུ་ཚོད་12་མ་ཟིན་བར་དུ་འགོར་སོང་། གསར་འགོད་གསལ་བསྒྲགས་དེ་རིང་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། དེ་རིང་ལས་འགུལ་དེ་སང་ཉིན་ཞོགས་ཀས་ཨ་ནི་ཕ་གི་གཟའ་པ་སངས་པ་སངས་བྱ་བ་སྐུ་ལ་བཟང་བ་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་པའི་གི་ཡ་དཔེ་ཡོད་པ་ནང་བཞིན་གྱི་ཨ་ནི་ལས་འགུལ་ཡིན་ན་ཡ་ཅིག་ཚགས་ཚུད་པོ་ཡོང་བ་བཟང་པོ་ཡོང་བའི་ཆེད་དུ་ཡ་ཨ་ནི་རེ་བ་སྨོན་ལམ་རྒྱག་གི་ཡོད། དེ་ག་ནས་ཚང་མ་ལ་ཡ་འདི་ལ་ཡ་ལས་ཀ་ལས་འགུལ་འདི་ལ་ཡ་ཨ་ནི་ཅིག་གི་ཚགས་ཚུད་པོ་ཡོང་བའི་ཆེད་དུ་ཡ་ཚང་མས་སྨོན་ལམ་རྒྱག་རོགས་གནང་ཟེར་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། སྙིང་རྗེའི་ཡུལ་མི་སེམས་སྐྱེ་བོ་ཚོགས་རྣམས་ལམ་དུ། ཡོངས་རྫོགས་བྱམས་བརྩེའི་རྩ་བའི་དཔལ་ལ་སྒྲོན། རིང་ནས་ཉེན་རྟོག་ནག་པོའི་བདུད། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་ཤོག། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ནས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། བསྐལ་པ་བརྒྱ་ཕྲག་འགྲོ་བའི་སྐྱེ་བོ་རྣམས། འགྲོ་མཛད་མགོན་མཛད་ཐུགས་རྗེས་སྐྱོང་བ་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་ཡིན། སྲིད་ཞིའི་རྒྱལ་བའི་སྤྱན་སྔར་གང་བསྟེན་ཞིང་། ཡོངས་རྫོགས་རྒྱ་ཆེན་སྨོན་པའི་སྨོན་ལམ་གེགས་མེད་མྱུར་དུ་ཤོག།